གསན་མཁན་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་བོད་སྐྱིད་ཡིན། རྣམ་པ་ཚང་མས་ངའི་རྒྱབ་ལོགས་དེ་གཅིག་གཟིགས་དང་། ཇོ་དར་མང་པོ་ཞིག་ད་བཏགས་འདུག་བ། བལྟས་ཡོང་ན་གནས་རི་རྩ་ཆེན་པོ་ཞིག་ཡིན་པ་ཐག་གིས་ཆོད་འདུག་བ། ད་དེང་སང་ང་ཚོ་བོད་ཀྱི་ས་ཆ་ག་ས་གང་དུ་གནས་རི་རྩ་ཆེན་པོ་དང་རྟེན་རྩ་ཆེན་པོ་དགོན་པ་རྩ་ཆེན་པོ་དེ་འདྲ་ཡོད་ན། དེའི་ཉེ་འཁོར་དེ་ཁ་བཏགས་དང་ཇོ་དར་དང་རླུང་རྟ་ལ་སོགས་པ་གད་སྙིགས་ཀྱི་རང་བཞིན་འགྱིག་ལས་བཟོས་པ་རྦད་དེ་གང་བྱུང་མང་བྱུང་བཏགས་བྱས་ནས། ཁོར་ཡུག་ལ་གནོད་པ་དང་སེམས་ཅན་མང་པོ་ལ་གནོད་པ་ཡོད་པ་མ་ཚད། ཐ་ན་ང་རང་ཚོའི་རྒྱུད་ལ་ཡོད་པའི་སྐྱབས་འགྲོའི་སྡོམ་པ་དེ་ཡང་ད་ཉེན་ཁའི་གནས་སུ་ལྷུང་འདུག་བ། དེང་སང་རྣམ་པ་ཚོ་དེ་ལ་ཡིན་གཅིག་མིན་གཅིག་ཐུགས་དགོངས་ཅིག་བཞེས་ཡ་དེ་ང་ཚོ་ཕྱི་འགྲོ་གི་འདུག་ད། ད་དེར་ཐུགས་བསམ་བཞེས་མཁན་དང་འགན་འཁྱེར་མཁན་མི་དེ་ངས་བྱས་ན་མི་སྣ་རྣམ་པ་བཞི་ཡོད་རེད་བསམ་གྱི་འདུག་དང་པོ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ང་ཚོ་བོད་ལ་ལྷ་ཕབ་མཁན་ལུང་བསྟན་གནང་མཁན་མོ་བཏབ་མཁན་མང་པོ་འདུག་བ། ཁོང་རྣམ་པ་ཚོས་མོ་བཏབ་ལྷ་ཕབ་ཡོང་དུས་སྐབས་ལ། ང་ཚོས་སྐུ་རིམ་རིམ་གྲོ་ཟེར་ཡ་དེ་སྒྲུབ་ཡོང་དུས་སྐབས་ལ། བྱང་ཆུབ་ཀྱི་སེམས་སྐར་མ་གང་སྒོམ་དགོས་ས་རེད་ཟེར་ཡ་འདྲ་བོ། སྐྱབས་འགྲོའི་སྡོམ་པ་ཡག་པོ་རྒྱུད་ལ་ཡོད་པ་བྱེད་དགོས་ས་རེད་ཟེར་ཡ་འདྲ་བོ། ཡང་ན་ང་རང་ཚོའི་གི་བདེན་པ་བཞི་གི་གནས་ལུགས་ལ་སློབ་སྦྱོང་བྱེད་དགོས་ས་རེད་ཟེར་ཡ་འདྲ་བོ། དེ་འདྲའི་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད། ག་དུས་ཡིན་ནའི་ལ་ཇོ་དར་ཁྲི་གཅིག་སྟོང་གཅིག་འབུམ་གཅིག་ཟེར་བྱས། ཇོ་དར་དང་རླུང་རྟ་དང་དེ་ནས་དེ་འདྲའི་རྐྱང་རྐྱང་དཔེ་དེ་མང་པོ་གསུངས་གནང་གི་འདུག་བ། ད་གལ་སྲིད་དེ་འདྲའི་ཅིག་གི་འགན་མ་འཁུར་བའི་གི་ཆོས་ལུགས་ཀྱི་འབྲེལ་བ་ཡོད་པའི་ལས་ཀ་དེ་ནི་མུ་མཐུད་དུ་བྱས་པ་ཡིན་ན། ང་ཚོ་བསྟན་པ་སྤྱི་ཡོངས་ལ་གནོད་པ་ཡོད་པ་མ་ཚད་པ། ཁོ་རང་ཚོ་མི་སྒེར་ལ་ཆ་བཞག་ན་ཡང་འཚོ་བ་དང་ཁ་ལག་ཟ་ཡ་ལ་རྗེས་མ་ཉེན་ཁ་ཆེན་པོ་ཆགས་ས་རེད། ད་དེ་ཚོ་རྙོག་དྲ་ཚ་པོ་ཆགས་འདུག་བ་དེང་སང་། འོ་དེ་རེད་ཤག་དེ་ནས་འགན་འཁྱེར་མཁན་དེ་མི་སྣ་གཉིས་པ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཇོ་དར་དང་རླུང་རྟ་ལ་སོགས་པ་དེ་ཚོ་བཟོ་མཁན་དང་བཙོང་མཁན་ཁོ་རང་ཚོ་རེད། ད་དེང་སང་ང་ཚོ་བོད་ཀྱི་ཇོ་དར་རླུང་རྟ་མང་ཆེ་ཤོས་བཟོ་མཁན་དེ་རྒྱ་མི་དང་ཁ་ཆེ་བ་ཁོང་ཚོས་བཟོ་གི་རེད། བཙོང་མཁན་དེ་ཡང་རྒྱ་མི་ལ་སོགས་པ་བོད་ཡིག་མི་ཤེས་མཁན་ཆོས་ལ་དད་པ་མེད་མཁན་ཁོང་ཚོས་བྱེད་ཀྱི་རེད། དེ་འདྲ་སོང་ཙང་ཁོང་ཚོས་ཀྱི་རྒྱུ་ཆ་དེ་ཡང་ཚད་ལྡན་མ་ཡིན་པ། དེ་ནས་བཟོ་ཡོང་དུས་སྐབས་ལ་ཡི་གེ་དེ་ཡང་སྒྲ་མ་དག་པ། གཟུངས་སྔགས་དེ་ཚང་ཆ་མ་ཚང་བ་དཔེ་མང་པོ་ཞེ་དྲག་རེད་འདུག་དེ་ནས་ལྷག་པར་དུ་རྒྱུ་ཆ་དེ་གི་ཁོར་ཡུག་ལ་གནོད་པ་ཆེན་པོ་ཡོད་པ་དེ་འདྲ་ཡིན་ཙང་། ད་རྗེས་མ་ང་ཚོས་ཡག་ཤོས་བྱུང་བ་ཡིན་ན། དཔལ་འབྱོར་ཡོད་མཁན་དང་བསམ་བློ་ཡོད་མཁན་ཚོས་ཀྱིས་དེ་ཐོག་ལ་མ་རྩ་བརྒྱབ་ཀྱི་བཟོ་གྲྭ་འདྲ་བོ་རྒྱག་ཐུབ་ན། དེ་ནས་ག་རེ་ཟེར། བོད་ཡིག་ཤེས་མཁན་དང་ཆོས་ཤེས་མཁན་གྱི་མི་སྣ་གཅིག་གིས་ཇོ་དར་དང་རླུང་རྟ་དེ་ཚོ་བཟོས། དེ་ནས་ག་རེ་ཟེར་ན་ཁོར་ཡུག་ལ་གནོད་པ་ཉུང་ཤོས། ཅུང་ཟད་གནོད་པ་ཆུང་ཆུང་གི་དེ་འདྲས་ཀྱི་རྒྱུ་ཆ་ཡག་པོ་ཅིག་བཟོས། དེ་འདྲས་བཟོས་ན་དེ་ནས་ག་ནས་རེད་ཟེར་ན། ཕྱོགས་གཅིག་ནས་གོང་ཚད་ལ་སོགས་པ་མཐོ་རུ་འགྲོ་གི་རེད། དཀའ་ལས་མང་རུ་འགྲོ་གི་རེད། རེད་བ། གོང་ཚད་མཐོ་རུ་ཕྱིན། དཀའ་ལས་མང་རུ་ཕྱིན། རྒྱུ་གི་སྤུས་ཀ་དེ་ཡག་རུ་ཕྱིན། རྒྱུ་གི་གྲངས་ཀ་དེ་ཉུང་རུ་ཕྱིན་པ་ཡིན་ན། དེ་ནས་ང་ཚོ་འོས་འཚམ་ཅིག་མཉམ་འབྲེལ་ཡག་པོ་ཅིག་ཡོང་ས་རེད། དེ་འདྲས་ཅིག་བྱེད་ཐུབ་མཁན་ཡོད་ན་ཁྱེད་རྣམ་པ་ཚོས་དེ་སྒང་ཐུགས་བསམ་བཞེས་རོགས་གནང་ཟེར་ཞུ་ཡ་དེ་ཡིན། ཨ་ནི་སྐད་ཆ་དེ་གོ་དགོས་མཁན་དང་ལས་ཀ་དེ་འགན་འཁྱེར་མཁན་གྱི་མི་གསུམ་པ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ཇོ་དར་དང་རླུང་རྟ་ལ་སོགས་པ་སྒྲོན་མཁན་དང་ཉོ་མཁན་དང་བཏང་མཁན་ཁོང་རྣམ་པ་ཚོ་རེད། རེད་བ། དེ་འདྲ་ཡིན་ཙང་ད་ཁྱེད་རྣམ་པས་རྗེས་མ་ཇོ་དར་དང་རླུང་རྟ་ལ་སོགས་པ་སྒྲོན་ཡ་དང་བཏགས་ཡ་དེ་འདྲ་བྱས་ཡོང་དུས་སྐབས་ལ། དང་པོ་དེ་བཏགས་སའི་ས་ཆ་དེ་གང་བྱུང་མང་བྱུང་དེང་སང་བཏགས་ཀྱི་འདུག་བ། དེ་འདྲས་མ་བྱས་པ་བྱས་རྗེས་ས་རྩ་ཆེན་པོ་གནས་རི་རྩ་ཆེན་པོ་ཡིན་ན་རླུང་རྒྱབ་ས་ལ་སོགས་པའི་ས་ཆ་དམིགས་བསལ་བ་གཏན་འཁེལ་བྱས་རྗེས། འོ་དེ་འདྲས་བྱས་པ་བཏགས་ཡ་དེ་གལ་ཆེན་པོ་རེད། གཉིས་པ་དེ་བཏགས་སྟངས་དེ་དེང་སང་ང་ཚོ་རྩ་བ་ནས་འགན་འཁྱེར་གྱི་མི་འདུག་ང་ཚོ་དེ་ཡོད་དུས་ཁྲ་ཁྲ་ཕག་ཕག་འདྲ་བྱས་ཡག་པོ་ཞེ་དྲག་རེད། ངས་ཡག་པོ་བྱས་བཞག་ཡོད་བསམ་ལམ་སང་རྒྱུག་འགྲོ་གི་རེད་བ། དེ་ནས་ཕར་ཕྱིན་རྗེས་ང་ཚོ་འགན་རྩ་བ་ནས་འཁྱེར་གྱི་ཡོད་མ་རེད་བ། ཁྱེད་རང་འགྲོ་ཚར་དུས་ཆར་པ་བབས་རླུང་གཡུག་བསྡད་དུས་ཇོ་དར་དེ་ཚོ་ས་ཐོག་སྒང་མར་ཟག་དེ་སྒང་ལ་དེ་ནས་བྱ་དང་བྱིའུ་ལ་སོགས་པ་མང་པོ་ཡང་ཤི། དེ་ནས་རི་དྭགས་མང་པོ་ཡང་ཤི། སེམས་ཅན་མང་པོ་ཡང་ཤི། དེ་ནས་ང་ཚོས་ག་རེ་རེད་ཟེར་ན་ཁོར་ཡུག་དེ་དཔེ་མ་སྲིད་པའི་གད་སྙིགས་བཟོས། དེ་འདྲ་བྱས་ན། དེ་ནས་དེ་འདྲས་ཀྱི་ཆོས་བྱེད་སྟངས་ཅིག་སངས་རྒྱས་བཅོམ་ལྡན་འདས་གསུངས་ཨ་ཡོད་ན་བསམ་གྱི་འདུག་བ། སེམས་ཅན་ལ་ཡང་གནོད་པ་ཡོད་པ་ཅིག་ཁོར་ཡུག་ལ་ཡང་གནོད་པ་ཡོད་པ་ཅིག་དེང་སང་སངས་རྒྱས་བཅོམ་ལྡན་འདས་བཞུགས་ན་དེ་འདྲས་བྱེད་ཀྱི་འདུག་བོད་པས་ཟེར་ན། ཁོང་གིས་ཅི་བྱས་ན་དེ་འདྲས་བྱེད་མི་དགོས་ཟེར་ནས་བཀའ་བཀྱོན་གནང་ན་ཐང་། རེད་བ། དེ་འདྲས་སོང་ཙང་ང་ཚོས་ཡིན་གཅིག་མིན་གཅིག་ས་ཆ་དེ་གཏན་འཁེལ་བྱས། གཉིས་པ་དེ་རྒྱུ་ཆ་དེ་ག་རེ་ཟེར་ན་གཟུངས་སྔགས་ལ་སོགས་པ་ཆད་འདུག་དང་མི་འདུག་ཚང་འདུག་དང་མི་འདུག་སྒྲ་དག་འདུག་དང་མི་འདུག་དེ་འདྲས་བལྟས། དེའི་ཐོག་ནས་ང་རང་ཚོའི་ཇོ་དར་དང་རླུང་རྟ་ཆོས་ཀྱི་ཡིན་པ་ཡིན་ཙང་ཆོས་ཀྱི་ཁོ་ག་རེ་ཟེར་ན་རབ་གནས་ལ་སོགས་པ་ཡོད་པའི་གི་ཐོག་ནས། དེ་ནས་ཁོར་ཡུག་ལ་གནོད་པ་ཉུང་ཤོས་ཀྱི་དེ་འདྲའི་རྒྱུ་ཆ་བདམས་བྱས་དེ་འདྲ་ཉུང་ཉུང་ཅིག་ས་ཆ་ག་བ་བཏགས་པ་ཡིན་ནའི་ཁོ་རང་བཏགས་ས་གི་ག་རེ་རེད་ཟེར་ཞུས་པ་ཡིན་ན། སྡོང་པོ་ཅིག་ལྕགས་ཀྱི་སྡོང་པོ་བཙོང་དགོས་ཡོད་ན་ཤིང་གི་སྡོང་པོ་བཙོང་དགོས་ན་ཁོར་ཡུག་ལ་གནོད་པ་ཉུང་ཤོས་དང་དེ་དཔེ་ཅིག་སྲ་བརྟན་ཅིག་ཡོང་ང་ཅིག་སོ་སོའི་འགན་འཁུར་ཐུབ་པ་ཅིག་བྱས་ནས་དེ་ལ་བཏགས། བཏགས་ཚར་དུས་དེ་ནས་ལོ་ལྟར་རེ་བཞིན་སོ་སོའི་གི་བྱས་པའི་གི་རླུང་རྟ་དང་ཇོ་དར་དེ་ཚོ་ཁོར་ཡུག་ལ་གནོད་པ་བྱེད་ཀྱི་འདུག་མེད། སེམས་ཅན་ལ་གནོད་པ་བྱེད་ཀྱི་འདུག་མེད། སོ་སོས་སོ་སོས་ལྟ་གི་ལྟ་གི་བྱས། འདུག་བྱས་པ་ཡིན་ན་དེ་ནས་སོ་སོའི་དགེ་བ་སྒྲུབ་པ་དེ་སོ་སོས་འགན་འཁུར་ཐུབ་པ་ཅིག་དང་སོ་སོས་མཐར་ཕྱིན་པ་བྱེད་ཐུབ་ཀྱི་འདུག་བ། གཞན་མ་གཏོགས་འགན་མ་འཁུར་ལས་ཀ་ཟི་ལིང་པ་ལིང་མང་པོ་བྱས་ན་ཉི་མ་གཅིག་ལ་ཁྱོད་ཚོ་རླུང་རྟ་ཇོ་དར་བཏགས་མི་ཆོག་ཟེར་ཁྲིམས་ཅིག་སླེབས་པ་ཡིན་ན་ཁྱོད་ཚོ་ག་རེ་བྱེད་མཁན་ཡིན་པ་བསམ་བློ་བཏང་དགོས་རེད་ད། དེ་ནས་སྐད་ཆ་དེ་གོ་དགོས་མཁན་གྱི་མི་བཞི་པ་དེ་ག་རེ་ཡིན་ཟེར་ན། ང་རང་ཚོའི་གི་ས་གནས་སོ་སོའི་གི་དགོན་པ་དང་། དེ་ནས་ག་རེ་ཟེར་ན་སྡེ་བ་སོ་སོའི་གི་མི་སྣ་ཁོང་རྣམ་པ་ཚོས་གི་ས་ཆ་སོ་སོ་ལ་ཇོ་དར་དང་རླུང་རྟ་ལ་སོགས་པ་བཏགས་ཡོང་དུས་སྐབས་ལ་དེ་ལ་ཁྲིམས་ཅིག་ས་གནས་གཏན་འཁེལ་བྱས། སྤུས་ཀ་དེ་ལ་ཚད་ལྡན་ཡོད་པ་ཅིག་ལྟ་སྟངས་དེ་ལ་ཚད་གཞི་ཡོད་པ་གི་ཨ་འདྲས་ཀྱི་སྒྲིག་ལམ་ཅིག་བཞག་ཐུབ་པ་ཡིན་ན་དེ་འདྲ་ཡག་པོ་ཞེ་དྲག་འདུག་ང་རང་ཚོའི་གི་ཇོ་དར་རླུང་རྟ་བཏགས་ཡ་དེ་ལོ་ངོ་བརྒྱ་སྟོང་ཁྲི་ཕྲག་ལ་མི་མང་པོས་བཟོས་པའི་གི་རིག་གནས་ཡིན་ཙང་ཆོས་ལུགས་ཀྱི་བྱེད་སྒོ་ཡིན་ཙང་དེ་ང་ཚོ་ཕར་མེད་པ་རྩ་བ་ནས་བྱེད་ཉན་གི་ཡོད་མ་རེད། དེ་འདྲའི་རིག་གནས་དང་ཡུལ་སྲོལ་གོམས་གཤིས་ཅིག་ཡག་ཡོད་པ་བྱེད་དགོས་ན་ང་ཚོ་སུས་ཀྱང་ཐུབ་གི་མ་རེད། དེ་འདྲས་སོང་ཙང་འགན་ཡག་པོ་འཁུར་དགོས་ས་རེད། ཐུགས་རྗེ་ཆེ།